དབང་གསན་མཁན་རྣམ་པ་ཚོ་དེ་ཕེབས་ཡོང་དུས་ཙམ་པ་ལ། དེ་ནས་འདུ་ཤེས་དང་ཀུན་སློང་དེ་ཚོ་བྲིས་ཏེ་མ་ནོར་བ་ཅིག་མ་འོངས་པ་ལ་ཡིན་ན་ཡང་ཅིག་ཆོས་པའི་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་ཡང་རེད། སློབ་དཔོན་རྣམ་པ་ཚོ་ཡིན་ན་ཡང་རེད། བླ་མ་རྣམ་པ་ཚོ་གིས་མ་འོངས་པ་ལ་བརྒྱུད་པ་སྤེལ་དགོས་ཀྱི་རེད། བརྒྱུད་པ་སྤེལ་ཡ་ལ། ཅིག་གི་བླ་མ་གོང་མ་ཚོ་གིས་དཀའ་བ་སྲོག་དང་བསྡོས་ནས་ལུས་སྲོག་འབེན་དུ་བཙུགས་བྱས་ནས་དཀའ་ལས་མང་པོ་ཅིག་བརྒྱབ་ནས། ལྷག་པར་དུ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ད་མི་གཅིག་གི་ལོ་རྒྱུས་ནང་ལོགས་ལ་ཡ་ཅིག་ག་འདྲས་སེ་རྩོམ་པ་ཡིན་ན། ག་འདྲས་སེ་བསྒྱུར་བ་ཡིན་ན། ག་འདྲས་སེ་ཚུར་བསྡུས་པ་ཡིན་ན། ག་འདྲས་སེ་བྱས་ནས་ཕྱོགས་སྒྲིག་བྱས་པ་ཡིན་ན་བསམ་ནས་ང་ཚོའི་བློ་ཡི་སྤྱོད་ཡུལ་ལ་ཤོང་མ་ཐུབ་པ་ཅིག་གིས་ཞེ་ས་མ་ཞུས་ན་མི་གཅིག་གིས་དཀའ་ལས་དེ་འདྲ་ཞིག་བརྒྱབ་བྱས་ནས་ད་བསྒྲིགས་པ་རེད་བ། དེ་འདྲ་གི་བསྒྲིགས་བཞག་པ་དེ་ཡང་འཇམ་མགོན་བློ་གྲོས་མཐའ་ཡས་ཁོ་རང་གི་མཚན་སྙན་གྲགས་ཡོང་ཡ་དང་། མ་འོངས་པ་ལ་ཁོ་རང་རང་གི་བརྒྱུད་པ་མར་སྤེལ་ཡ་དང་བརྒྱུད་པ་དར་ཡ་གི་ཆེད་དུ་དམིགས་ཡུལ་གཙོ་བོ་བཟུང་ཡོད་མ་རེད། འགྲོ་ལ་ཕན་པའི་རྟེན་འབྲེལ་བསྒྲིགས་པ་རེད། བསྟན་པ་ལ་ཕན་པའི་རྟེན་འབྲེལ་བསྒྲིགས་པ་རེད། འགྲོ་ལ་ཕན་པ་དང་བསྟན་པ་ལ་ཕན་པའི་རྟེན་འབྲེལ་སྒྲིག་ཡ་ལ་དཀའ་ལས་མང་པོ་ཞིག་བརྒྱབ་བྱས་ནས་ནམ་ཉིན་མཚན་དབྱེར་མེད་ཐོག་ལ་ཡ་གཅིག་གི་མཚམས་བཞུགས་ས་ལ་མཚམས་བཞུགས། རྩོམ་ས་ལ་རྩོམ། འོ་ད་ག་ནང་བཞིན་གྱི་ཕྱོགས་སྒྲིག་གནང་དགོས་ས་ལ་ཕྱོགས་སྒྲིག་གནང་། དཔེ་མ་རྙེད་པ་དེ་ཚོ་གྲས་ལ་ཡ་བསྡུ་རུབ་བྱས། དཀའ་ལས་མང་པོ་བྱས། དེ་རིང་ཁ་སང་ནང་བཞིན་གྱི་ལམ་སང་པར་ལོག་རྒྱབ་ཆོག་ཆོག་ཡོད་མ་རེད། རེད་འདུག་ག་འོ་རྟ་ཞོན་ནས་འགྲོ་དགོས་ན་རྟ་ཞོན་ནས་འགྲོ་དགོས་ཀྱི་ཡོད་རེད། རྐང་ཐང་ལ་འགྲོ་དགོས་ན་རྟ་མ་ཐར་ས་ལ་ཡ་རྐང་ཐང་ལ་འགྲོ་བྱས་ནས། དེ་ཡང་དཔེ་ཆ་དེ་ཚུར་གཡར། ཡང་ཚུར་བཤུ། ཡང་དེ་ཕར་སྐྱེལ་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་བཞག་པ་གི་ལོ་རྒྱུས་དེ་ང་ཚོའི་ཡིད་ལ་དྲན་པའི་ཐོག་ནས་ཨ་ཁ་བསམ་ནས་ཅིག་ད་དང་བ་དང་དེ་འདྲ་གི་ཅིག་དང་སྣང་གསལ་ཐོག་ཚུར་སྐྱེལ་མ་ཐུབ་ན་ཡང་མི་གཅིག་གི་མི་ཚེ་ནང་ལ་ཡ་དཀའ་ལས་དེ་འདྲ་ཞིག་བརྒྱབ་འདུག་བསམ་པའི་གི་ཅིག་གི་ཤ་ཚའི་ཁར་ཤ་ཚའི་བསམ་བློ་ཅིག་དགོས་ཀྱི་རེད་བ། དེ་འདྲ་ཅིག་དཀའ་ལས་རྒྱག་བཞག་པ་དེ་ཆེད་དུ་བྱ་བ་གདུལ་བྱ་དེ་ང་རང་ཚོའི་ཆེད་དུ་ལ་ཡ་ད་ལྟ་ཚང་མས་ཀྱི་འདོན་ཆོག་ཆོག་ཀློག་ཆོག་ཆོག་བསྐུར་ཆོག་ཆོག་ག་རེ་ཡིན་ན་ཉམས་ལེན་བྱེད་ཆོག་ཆོག་གཞན་དག་ཕར་ཞོག་སྒྲུབ་པ་སྒྲུབ་བྱེད་དེ་ཚོ་ད་ལོས་ཡིན་ཏེ། གྲོང་ཆོག་ཅིག་འགྲོ་བ་ཡིན་ན་ཡང་ཅིག་གི་མི་གཤིན་པོའི་དོན་དག་ལ་ཡ་མ་གི་གྲོང་ཆོག་འགྲོ་ཡ། གསོན་པོའི་དོན་དག་ལ་ཡ་གྲོང་ཆོག་འགྲོ་ཡ་ཅིག་ཡིན་ན་ཡང་དེ་འདྲ་གི་ཅིག་གི་འགྲོ་དོན་ཡག་པོ་ཡོང་བསྡད་ཡ་དང་འགྲོ་དོན་བྱེད་ཡ་གི་ཆ་རྐྱེན་ཚང་བསྡད་ཡ་དེ་བླ་མ་གོང་མ་ཚོ་གི་བཀའ་དྲིན་རེད་བ། ངས་འདི་རྟག་པར་ཞུ་ཡ་དེ་རེད། དེ་འདྲ་ཡིན་དུས་རང་གི་ཁ་ཕོ། རང་གི་འཇོན་ཐང་། རང་གི་ནུས་པ། རང་གིས་ཅིག་བྱས་བསྡད་ཡོད་བསམ་པ་དེ་མ་ཡིན་པ། བླ་མའི་རྟེན་འབྲེལ་དྲན་དགོས་ཀྱི་འདུག་བླ་མའི་བཀའ་དྲིན་དྲན་དགོས་ཀྱི་འདུག་བླ་མའི་བཀའ་དྲིན་དྲན་ཡ་ལ་སྐྱབས་སུ་མཆིའོ་ཟེར་བླ་མའི་སྐུ་ཅིག་བཞེངས་བྱས་ནས་དེ་གི་རྣམ་ཐར་དེ་དཔེ་ཆ་ལ་ཡ་པར་བཏབ་བྱས་ནས་གཅིག་རེ་གཉིས་རེ་ཟེར་བའི་ང་ཚོ་དེ་ཕན་གྱི་མི་འདུག་ད་བླ་མའི་རྟེན་འབྲེལ་བླ་མའི་བཀའ་དྲིན་དྲན་དགོས་ན། དེ་ནི་བླ་མའི་རྣམ་ཐར་ཡིད་ལ་དྲན་དགོས་ཀྱི་འདུག་བླ་མའི་རྣམ་ཐར་ཡིད་ལ་དྲན་པ་ནང་ནས་གཙོ་ཆེ་ཤོས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་བླ་མས་གསུངས་པའི་གདམས་ངག་སེམས་ཐོག་ལ་བཞག་དགོས་ཀྱི་འདུག་གོ་བདེ་ས་གཅིག་ནས་བཤད་པ་ཡིན་ན་མ་བྱས་ཟེར་ཡ་དེ་ང་ཚོ་སྤང་དགོས་ཀྱི་འདུག་བྱས་ཟེར་ཡ་དེ་ང་ཚོ་སྒྲུབ་དགོས་ཀྱི་འདུག་དེ་ཡང་ཁ་ཡོད་ལག་ཡོད་ཀྱི་ངོ་ལྐོག་མེད་པའི་ཐོག་ནས་སྒྲུབ་དགོས་ཡ་དེ་ང་ཚོ་ཆོས་པ་ཚོ་གི་འགན་ཆེ་ཤོས་ཅིག་དང་འགན་ལྗིད་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མེད་ན་མི་གི་ལྟ་ས་ལ་ཡ་རྣམ་འགྱུར་ལ་ཡ་ཅིག་བྱེད་ཀྱི་འདུག་ཉམས་ལེན་བྱེད་ཀྱི་འདུག་དབང་ཞུ་གི་འདུག་གཅིག་གིས་དབང་བསྐུར་གྱི་འདུག་ད་ང་ཚོ་མི་ཚོགས་མང་པོ་ཅིག་འཛོམས་ནས་གཅིག་གིས་བལ་ཡུལ་ལུང་པ་ནང་ལ་ཡ་ད་ཡང་ནི་འཕགས་པ་ཤིང་ཀུན་ལ་ཡ་དབང་བསྐུར་གྱི་ཡོད་རེད། གཏེར་མཛོད་འདོན་གྱི་ཡོད་རེད། བླ་མ་གྲྭ་པ་མང་པོ་ཕེབས་ཤག་ཆོས་ཞུ་མཁན་མི་སྐྱ་ཕོ་མོ་མང་པོ་འདུག་དེ་ནང་ནས་ཕྱི་རྒྱལ་མང་པོ་འདུག་ཟེར། ད་འདི་འདྲ་ཞིག་སླེབས་ཡོང་དུས་ཙམ་པ་ལ། བསམ་བློ་ནང་ལོགས་ལ་ཡ་ང་རྒྱལ་སྐྱེ་ཡ། ཕྲག་དོག་སྐྱེ་ཡ། ཆགས་སྡང་གི་བློ་སྐྱེ་ཡ། ད་དེ་འདྲ་གི་དབང་འདི། དབང་བསྐུར་བ་དང་དབང་ཞུ་བ་ལ་ཕན་ཡོན་མེད་པའི་སྒང་ལ་ཉེས་པ་གསོག་ཡ་གི་རྐྱེན་ཡང་ཡོང་སྲིད་ཀྱི་རེད་ད། རེད་འདུག་ག་དེ་འདྲ་ཡིན་དུས་དེ་ང་རང་ཚོ་ཚང་མས་ཀྱི་དབང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡ། བག་ཡོད་དྲན་ཤེས་བསྟེན་དགོས་ཡ། དབང་རྣམ་པ་གསན་མཁན་རྣམ་པ་ཚོ་གི་ངོས་ནས་ཡིན་ན་ཡང་ཅིག་གི་ཀུན་སློང་འདུ་ཤེས་ངས་ད་གིན་གོང་དུ་ཞུས་པ་དེ་གལ་ཆེན་པོ་རེད་ཟེར་ཡ་དེ། ཆུ་དངོས་གཞིའི་འོད་ཀྱང་སྔོན་འགྲོ་ཟེར་སྔོན་འགྲོ་ཟབ་ཟེར་བླ་མ་འབྲི་གུང་པ་ཆེན་པོས་གསུང་ཡ་དེ་འདི་རེད་འདུག་ག་འོ། ཆུ་དངོས་གཞིའི་འོད་ཀྱང་སྔོན་འགྲོ་ཟབ་ཟེར། སྔོན་འགྲོ་དེ་ད་འདི་སྐབས་སུ་སྔོན་འགྲོ་ག་རེ་ཆགས་ཡོད་རེད་ཟེར་ན་ཀུན་སློང་ཆགས་ཀྱི་ཡོད་རེད། འདུ་ཤེས་ཆགས་ཀྱི་ཡོད་རེད། འདི་ཐག་རིང་པོ་བྱས་ནས་དུས་ཚོད་དམིགས་བསལ་བཏང་ཟེར་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཤག་འདི་དབང་ཞུས་པ་ཡིན་ན་ཀུན་སློང་དེ་ག་འདྲ་ཞིག་གི་ཐོག་ནས་ངས་དབང་ཞུ་གི་འདུག་མ་འོངས་པ་ལ་དབང་དེ་ཞུས་ཚར་ནས་དབང་དེ་ཐོབ་ཚར་ནས་ངས་བསམ་བློ་ག་འདྲ་ཅིག་གྲ་སྒྲིག་བྱས་ཤག་འདི་གི་ཐོག་ནས་གཞན་ཕན་སྒྲུབ་ཡག་གི་བསམ་བློ་རེད་འདུག་གམ། རང་དོན་སྒྲུབ་ཡག་གི་བསམ་བློ་རེད་འདུག་གམ། ཡང་ན་དེ་ལྟར་མ་ཡིན་པའི་གི་འདུ་ཤེས་གཞན་དང་གཞན་ག་འདྲ་ཅིག་བང་བསྒྲིགས་འདུག་འོ་དེ་འདྲའི་ཐོག་ལ་ཡང་ང་ཚོ་ཞིབ་འཇུག་བྱས་ནས་བསམ་བློ་བཏང་བྱས་ནས་ཕྱིན་ཅི་ལོག་པ་རེད་འདུག་ན་དེ་ཕར་སྤང་ཡག་དེ་ཕར་བཞག་ཡག་ཡང་དག་པ་རེད་འདུག་ན་དེ་གོང་འཕེལ་དུ་བཏང་ཡག་དེ་དང་དུ་བླང་ཡག་ལ་སོགས་པ་དེ་འདྲའི་གི་སྤང་བླང་གི་རྣམ་གཞག་དེ་ང་ཚོ་ལག་ལེན་བྱེད་དགོས་ཡག་དེ་ཆོས་པ་ཚོ་གི་འགན་རེད་འདུག་བ། དེ་ཡང་བླ་མ་སྤྲུལ་སྐུ་གཅིག་པུ་གི་ཡང་མ་རེད། དགེ་འདུན་པའི་སྐད་ཆ་གཅིག་པུ་གི་མ་རེད། མི་སྐྱ་ཕོ་མོ་སྐད་ཆ་གཅིག་པུ་མ་རེད། བདག་ལེགས་སུ་འདོད་པ་ཐམས་ཅད་ཀྱིས། བཅོམ་ལྡན་འདས་ཀྱིས་བདག་ལེགས་སུ་འདོད་པ་ཟེར་ཡ་དེ། ང་རང་ཚོ་ཚང་མ་ཡང་རེ་བ་དེ་ག་རེ་ཡོད་ཟེར་ན། རེ་བ་དེ་ང་ཡག་པོ་ཅིག་བྱུང་ན་བསམ་པའི་བསམ་བློ་དེ་སུ་ལ་ཡིན་ན་ཡོད་རེད་བ། དཔེར་ན་ཆུང་ས་ཅིག་ནས་ཆ་བཞག་པ་ཡིན་ན་ན་བའི་སྐབས་སུ་སྨན་ཟ་ཡ། འཕྲོད་བསྟེན་བྱེད་ཡ། སྨན་བཅོས་བྱེད་ཡ། སྨན་ཁང་ནང་འགྲོ་ཡ་དེ་ཚོ་འདྲ་དེ་ང་ཡག་པོ་ཅིག་ང་སྐྱིད་པོ་དགོས་ཀྱི་འདུག་ང་སྡུག་པོ་མ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་བསམ་པའི་གི་སྨོན་ལམ་དེ་འདྲ་ཞིག་བརྒྱབ། རེ་བ་དེ་འདྲ་ཅིག་བཅངས། ལས་ཀ་ཡང་ང་ཚོ་འཕྲོད་བསྟེན་བྱས། མ་འདང་བའི་ཆེད། མ་ཚ་བའི་ཆེད་དུ། ཏོག་ཙམ་ན་བ་ཡིན་ན་ཡང་བཟོད་སྒོམ་བྱེད་མ་ཐུབ་ན་སྨན་ཁང་ནང་འགྲོ། སྨན་བཅོས་བྱས། འགྲོ་སོང་བཏང་ཡག་དེ་ག་རེ། བདག་ལེགས་སུ་འདོད་པ་རེད། ཐུན་མོང་གི་བདག་ལེགས་སུ་འདོད་པ་དེ་རེད་བ། ང་ཚོ་དེ་ལས་ཟབ་པ། དེ་ལས་རྒྱ་ཆེ་བ། དམིགས་ཡུལ་དེ་ལས་རྒྱ་ཆེ་བ་ཞིག་ལ་བསམ་བློ་བཏང་ནས་བདག་ལེགས་སུ་འདོད་པ་དེ་ག་རེ་རེད་ཟེར་ན། དེ་ནི་གཏན་གྱི་སྡུག་བསྔལ་ཟད། གཏན་གྱི་བདེ་བ་དམ་པ་ཐོབ་པ། དེ་འདྲ་དེ་ཡང་ཆེད་དུ་བྱ་བ་རང་ཉིད་གཅིག་པུ་མ་ཡིན་པ་མ་རྒན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར་ནས་ཅིག་དེ་མིག་གདངས་བྱས་ནས་ཁ་ལས་ཏིག་ཏིག་ཏིག་ཟེར་གྱི་ཡོད་རེད་བ། ད་དེ་འདྲ་དེ་ལག་ལེན་ནང་ལ་མཆོང་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་དུས་དང་རྣམ་པ་ཀུན་ཏུ་ཉིན་རེ་ཉིན་རེ་སྐད་ཆ་ཙམ་མ་ཡིན་པར་ནམ་ཞག་རྒྱུན་དུ་ནས་ང་ཚོ་ཀུན་སློང་ཐོག་ལ་ཡང་བརྟག་དཔྱད་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རང་ཕར་རྒྱབ་རོགས་ཚུར་རྒྱབ་ཚང་མ་གི་ངོས་ནས་ཡིན་ན་དེ་རེད་འདུག་བ། འོ་དེ་འདྲ་ཅིག་ཡིན་པ་ཡིན་དུས་ཅིག་དེ་འདྲ་ཞིག་བཏང་པ་ཡིན་ན་དེ་ང་ཚོ་ད་རིང་མང་པོ་ཅིག་འཛོམས་དུས་ཚོད་མང་པོ་ཅིག་ཆེད་དུ་བཏང་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ལ་དེ་ཕན་ཐོགས་ཡོང་གི་འདུག་ཟེར་ངས་འབོད་སྐུལ་ཞུ་ཡ་ད་དེ་ཡིན། དེ་མིན་ན་ད་ང་ཅིག་སྔ་དྲོ་ཡར་ལངས་དབང་སྒྲུབ་ཅིག་བྱས། དེ་ནས་ད་ཁ་སང་སྔོན་མ་དེ་པ་སྐད་ཆ་བྱུང་བ་རེད། ལུང་དེ་ཁོང་རྣམ་པ་ཚོ་གཅིག་གིས་གསུངས་བྱས་དབང་དེ་ང་རང་ཞིག་འདོན་ན་ཟེར། ད་ད་ལྟ་དེ་འདྲ་རེད་མི་འདུག་ལོ་ཡ་ད་ལྟ་ཅིག་གི་ད་62ལ་སླེབས་པ་རེད། གཞོན་པ་ཟེར་ན་ལོ་རྒས་པོ་གྲས་རེད། རྒས་པོ་ཟེར་ན་ནི་སེམས་ཏོག་ཙམ་སྐྱོ་གི་འདུག་གཞོན་པ་ཡིན་ཟེར་གི་ཡོད། འོ་དེ་འདྲ་ཡིན་དུས་ད་རྒན་གཞོན་གཉིས་ཀྱི་བར་ཐག་ལ་བསྡད་བསྡད་པའི་སྐབས་སུ་ཅིག་གི་ལུང་འདོན་མཁན་གཞན་པ་ཅིག་བྱས་དབང་དེ་ང་རང་འདོན་པ་ཡིན་ན་ང་རང་དེ་ལས་ལྷག་འདུག་སྟབས་བདེ་ཡག་འདུག་སྔ་དྲོ་སྔ་པོ་ལངས་མ་དགོས། དེ་ང་རང་ཡང་ཅིག་ཁ་ཏོན་འདོན་ཡག་ཡོད་ན་དེ་ག་ལེར་འདོན། ཞོགས་ཇ་ཡང་ལྷོད་ལྷོད་བྱས་ཟས། དེ་ནས་ལུང་དེ་གནང་པའི་སྐབས་སུ་ག་ལེར་རྒྱབ་ནས་ཚུར་ཡོང་། དེ་ནས་ང་རང་དེ་དབང་སྒྲུབ་བྱས། དབང་སྒྲུབ་བྱེད་ཀྱི་བྱེད་ཀྱི་ལ་དེ་ནས་ཡར་ཇ་འདྲ་ཞིག་འཐུང་ལྷོད་ལྷོད་བྱས་རེད་འདུག་ག་དེ་ཡིན་ན་དེ་ཏོག་ཙམ་འགྲིག་གི་མི་འདུག་བསམ་སོང་། ད་ད་ལྟ་ཅིག་སོ་སོ་གིས་འདོན་བཞག་ན། འདོན་ཐུབ་པའི་སྐབས་དེ་ལ་དབང་ལུང་གཉིས་ཀ་ང་རང་གིས་འདོན་བཞག་ན་དུས་ཚོད་ག་ཚོད་འགོར་ན་འགོར། དེ་ང་གཟུགས་པོ་ཡང་ཞེ་དྲག་ཐང་པོ་མེད། སྔོན་མ་ནང་བཞིན་མེད། སྔོན་མ་ད་རུམ་འདི་ལ་ང་དབང་ལུང་འདོན་པའི་སྐབས་སུ་ཡིན་ན་ང་གཟུགས་པོ་ཐང་པོ་ཡོད། ད་ད་ལྟའི་ཆ་ལ་ཡོད་པ་ཡིན་ན་ཡང་ད་ཅིག་གི་ལུང་ཁྲིད་བད་ཀན་ཚང་མ་ད་འཛོམས་བསྡད་ཡོད་རེད། དེ་འདྲ་ཅིག་གི་ཉི་མ་རྟག་པར་རེ་བཞིན་སྨན་ད་སྔ་དྲོ་ནས་བྱས་ནས་ཕྱི་དྲོ་མ་རེད་བར་དུ་སྨན་སྣ་ཕལ་ཆེར་ད་14་15ཅིག་ཟ་བསྡད་ཀྱི་ཡོད། འོ་དེ་འདྲ་ཅིག་གི་དུས་ཚོད་དེ་རྒྱལ་ངན་ཚ་བོ་ཞེ་པོ་ཞིག་འདུག་སྨན་དེ་མང་དྲགས། བོད་སྨན་དང་ད་རྒྱ་སྨན་ཚང་མ་ཟ་བསྡད་དུས། དེ་ནས་ཅིག་གི་སང་ཉིན་གནངས་ཉིན་ཅིག་གི་ཉི་མ་བདུན་མཚམས་བརྒྱད་མཚམས་ནས་ཡང་གཟུགས་པོ་སྟབས་བདེ་མ་བདེ་དེ་འདྲའི་སྐབས་སུ་ལ་ཡང་ཉི་མ་རེ་ཙམ་གཉིས་ཙམ་ཆོས་མཚམས་བཞག་དགོས་ཡ་ཤིང་མ་ད་དེ་སྔོན་ཚུད་ནས་ཞུ་བཞག་གི་ཡོད། དེ་འདྲ་ཅིག་གི་གནས་བབ་ཡོད་རེད། འོ་དེ་འདྲ་ཅིག་ཆགས་ཡོང་དགོས། དེ་ཡིན་ན་ཡང་ད་སོ་སོ་ཐུབ་ཐུབ་ཀྱི་དབང་ཡིན་ན་ཡང་སོ་སོ་འདོན། ལུང་ཡིན་ན་ཡང་སོ་སོ་འདོན། ག་རེ་ཡིན་ན་ཡང་ཅིག་ཕར་འདོན་བཞག་ན་དེ་ནས་ཕར་སྟབས་བདེ་ས་རེད། ད་དུས་ཚོད་ཅིག་གི་ཐོག་ལ་སླེབས་པའི་སྐབས་སུ་མ་བདེ་ན་མ་བདེ་རེད། སྐབས་དེ་དུས་བཞག་ཡ་རེད། འོ་དེ་འདྲ་བྱས་ན་ཡག་པོ་འདུག་ཟེར་ནས་ཀུན་སློང་དེ་འདྲ་ཅིག་འཁྱེར་ནས་ཅིག་གི་དཀའ་ལས་ད་དཀའ་ལས་རྒྱབ་ཟེར་བ་ར་ད་ཡུལ་འདྲ་པོ་ཏོག་ཙམ་བཤད་པ་ཚོར་ཆགས་སུ་དགོངས་དག་དཀའ་ལས་རྒྱབ་པ་རེད་ལ། ད་དཀའ་ལས་དཀའ་ལས་རེད། དཀའ་ལས་ཡོད་རེད། ལས་སླ་པོ་རང་ཕར་རྒྱབ་རོགས་ཚུར་རྒྱབ་བསམ་བློ་བཏང་ན་མི་རང་ས་ལ་བཞག་རང་མི་ས་ལ་བཞག་ན་ཧ་གོ་གི་རེད་བ། དེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ད་ཅིག་གི་སོ་སོས་ད་ལྟ་དཀའ་ལས་རྒྱབ་བཞག་པ་དེ་ན་བླ་མ་གོང་མ་ཚོ་གིས་དཀའ་ལས་རྒྱབ་བཞག་པ་དེ་གནམ་ས་རེད་ལ། དེ་ལ་བསྡུར་རུང་ཡང་རྩ་བ་ཉིད་ནས་མེད། འོ་ཡང་མི་འགྲོ་ཆ་ཡང་མི་ཕོད་དོ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་རེད། དེ་འོ་ཡང་མི་འགྲོ་ཆ་ཡང་མི་ཕོད་པ་རེད། དེ་འདྲ་ཡིན་དུས་ཡང་དེ་འདྲ་ལ་བསམ་བློ་བཏང་ཡོང་དུས་སླ་ཆོས་སུ་སོང་ན་འགྲིག་གི་མི་འདུག་བསམ་སོང་། བསམ་བློ་གཅིག་འཁོར་སོང་། དེ་ནས་དབང་མང་འདོན་ཡོང་པའི་སྐབས་སུ་ལ་མཚམས་མཚམས་ནས་སླ་ཆོས་འགྲོ་ཡ་ཉེན་ཁ་འདུག་སླ་ཆོས་བྱས་ན་ཡང་བྱེད་བདེ་པོ་འདུག་ལ། གང་རེད་ཟེར་ན་ཁོ་དབང་བསྐུར་ལག་ལེན་ཐོག་ལ་འགྲོ་གི་རེད། དེ་འདྲ་ཡིན་དུས་འདི་ད་ལྟ་མེད་ན་འགྲིག་ས་རེད་བསམ་པ་འདྲ་བོ་ན་ཕར་བཞག་བཞག་ན་རེད་འདུག་བ། དབང་གོང་མ་གོང་མ་དེ་ཚོ་གྲས་ལ་འགྲོ་ཚར་བ་རེད། དེ་ཡང་ཆ་ཅིག་གིས་བསྐྱར་ལྡབ་བྱེད་དགོས་ཡ་གང་མི་འདུག་བསམ་པ་འདྲ་བོ། སླ་ཆོས་བྱས་ན་ཡང་འགྲིག་གི་རེད་དེ། དེ་ཡང་འགྲིག་ས་མ་རེད་བསམ་བྱས་ནས་ད་ཁོ་རང་འདི་ནང་ལོགས་ཡ་མཚན་ཉིད་ག་རེ་ཡོད་པ་དེ་དེ་ཏག་ཏག་བྱས་ནས་མར་འགྲོ་བཞག་ན་ཡག་པོ་འདུག་བསམ་བྱས་ནས། དེ་ནས་ང་རང་ངོས་ནས་དཀའ་ལས་ག་ཚད་ཡིན་ན་ཡང་ཅིག་གིས་རྒྱབ་བྱས་ནས་ཐག་ཨེ་ཆོད་མི་ཆོད་ལྟ་གི་ཡིན་ལ། དེ་ནས་རྣམ་པ་ཚོ་གསན་མཁན་རྣམ་པ་ཚོ་གི་ཡིན་ན་ཡང་ཅིག་གིས་ད་སྐུ་གཟུགས་ཀྱི་ཐོག་ནས་སྨྱུང་བ་ལ་སོགས་པ་དང་། ཕྱག་ཆེན་གྱི་ཐོག་ནས་ཅིག་འཛོམས་མ་འཛོམས་ལ་སོགས་པ་དང་། གནས་བབ་ཐོག་ནས་འགྱུར་བ་མང་པོ་འགྲོ་གི་རེད། ཆ་རྐྱེན་འདང་མ་འདང་མང་པོ་ཡོང་གི་རེད་དེ། དེ་ཚོ་ལ་ཡང་ཏོག་ཙམ་བཟོད་སྒོམ་ཅིག་གནང་བྱས་ནས། དེ་ག་ཚོད་ཐུབ་ཐུབ་ལ་ཡང་ཐུགས་བརྩེ་ཆོག་ཤེས་དང་བཟོད་སྒོམ་དང་། དེ་ནས་དགོངས་བཞེས་གནང་རོགས་གནང་། འོ་ད་ང་སྔོན་ཚུད་ནས་དེ་ཞུ་ཡ་ཡིན། ད་གལ་ཆེན་པོའི་ནང་ནས་ཆེ་ཤོས་དེ་ཀུན་སློང་། དུས་དང་རྣམ་པ་ཀུན་ཏུ་ཀུན་སློང་དང་། དེ་ནས་ཅིག་གྲོགས་ཚངས་པར་མཚུངས་པར་སྤྱོད་པ། ད་འདི་ན་བཞུགས་པ་ཚོ་ཚང་མ་དེ་གྲོགས་ཚངས་པར་མཚུངས་པར་སྤྱོད་པ་རེད། ད་ག་ནང་བཞིན་གྱི་ཅིག་སྐད་ཆ་མཐོ་དམན་འདྲ་བོ་དང་རྣམ་འགྱུར་བཟང་ངན་འདྲ་བོ་དེ་འདྲ་མང་པོ་མཐོང་གི་རེད་དེ། དེ་ཚོ་དེ་ལ་ཡང་ཆོས་ཀྱི་ཐོག་ནས་གོ་རྟོགས་སྤེལ་བྱས་ནས་བསམ་བློ་དེ་འདྲ་ཅིག་བཏང་མི་རུང་། བསམ་བློ་དེ་འདྲ་ཅིག་བཏང་པ་ཡིན་ན་རུང་གི་མ་རེད། ཡོང་གི་མ་རེད། ཆོས་ནས་བཤད་པ་དང་འགལ་གྱི་འདུག་བསམ་བྱས་ནས་བློ་ཉེ་བར་བསྒྱུར་བྱས་ནས། བློ་ཡི་ཁ་ཕྱོགས་དེ་ཕར་བསྒྱུར་བྱས་ནས་བཟང་པོའི་ལམ་ལ་ཕར་བསྒྱུར་བྱས་ནས་ག་ཚོད་ཐུབ་ཐུབ་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་གནང་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། འགྲོ་བའི་གི་རེ་བ་སྐོང་བའི་གི་ལམ་པོ་ཆེ་དེ་རང་རེད། དེ་ལས་ལྷག་པ་མི་འདུག་དེ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་རེད། དངོས་གཞི་དེ་ད་ལྟ་སྤོས་ཁ་བའི་ནང་ལ་མ་ད་ཡོང་གི་འདུག་དེ་སྐབས་ལ་མ་འགྲེལ་བཤད་གང་ཤེས་ཅི་ཤེས་ཞིག་ཞུ། དེ་འདྲ་བྱས་ན།